བསྐལ་བཟང་སངས་རྒྱས་སྟོང་གི་ངོ་བོ་ཉིད། བླ་བྲག་གྲུབ་ཆེན་ཞབས་ལ་གསོལ་བ་འདེབས། འདི་ཕྱི་བར་དོ་གསུམ་དུ་ཐུགས་རྗེས་བཟུང་། མཐར་བུ་ལམ་སྣ་ཟིན་པར་བྱིན་གྱིས་རློབས། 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 བསྐལ་བཟང་སངས་རྒྱས་1000་གི་ངོ་བོ་ཉིད། ལམ་བྲག་གྲུབ་ཆེན་ཞབས་ལ་གསོལ་བ་འདེབས། འདི་ཕྱི་བར་དོ་གསུམ་དུ་ཐུགས་རྗེས་བཟུང་། ཐར་པའི་ལམ་སྣ་ཟིན་པར་བྱིན་གྱིས་རློབས།